དེ་རིང་ཕྱི་ཟླ་8པའི་ཚེས་20དཔའ་བོ་བློ་དགའ་རང་བཙན་དམ་པ་དེ་ཉིད་ཀྱི་ཞེ་དགུ་དང་བསྟུན་ནས་འཛམ་གླིང་ས་ཕྱོགས་གང་ས་ལ་ཡང་བོད་མི་རྣམ་པས་ལས་འགུལ་སྤེལ་དང་སྤེལ་བཞིན་ཡོད་པ་དང་། བཞུགས་སྒར་རྡ་རམ་ས་ལ་ལྟ་བུ་ཆ་མཚོན་པ་ཡིན་ན། ད་ལྟ་བཀའ་སྤྱི་གཉིས་ཐུན་མོང་གི་གོ་སྒྲིག་གི་འོག་ལ་དཔའ་བོ་དམ་པ་ཁོང་དང་བོད་བསྟན་སྲིད་མི་རིགས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་གནང་མཁན་རྣམ་པར་མྱ་ངན་གུས་འདུད་དང་། ཁོང་རྣམ་པའི་ནང་མི་ལྟོ་ཆས་ཡོངས་ལ་གདུང་སེམས་མཉམ་སྐྱེད། ཨ་ནི་ལྷག་པར་དུ་རྒྱ་ནག་གི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེ་ལ་ངོ་རྒོལ་གྱི་ཆེད་དུ། དེ་རིང་སྔ་དྲོ་ཕྱག་ཚོད་10པ་ནས་འགོ་འཛུགས་བྱས་བྱས། ཉིན་གུང་ཆུ་ཚོད་12ཀྱི་བར་དུ་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་དང་། འདི་གི་རྗེས་ལ་ཡང་ཟླ་མཆོད་ཉེན་རྟོག་ཐང་ཆེན་བར་དུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་གནང་གི་ཡོད་པ་རེད། བློ་དགའ་རང་བཙན་དམ་པ་དེ་ཉིད་ཨ་ནི་ཕྱི་ལོ་ཉིས་སྟོང་ད་འདི་ལོའི་གི་ཕྱི་ཟླ་7པའི་ཚེས་2ཉིན་མོ་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཡང་རང་ལུས་མེར་སྲེག་བཏང་ནས་ད་ཞག་49དེ་འཁེལ་གྱི་ཡོད་རེད། ད་ང་ཚོ་བོད་པ་ནང་པ་ཚོས་ཀྱི་ཞེ་དགུ་དེ་གནད་འགག་ཆེ་བོ་ཅིག་བརྩི་གི་ཡོད་པ་དང་། ཨ་ནི་ད་ཁོ་རང་རང་ལུས་མེར་སྲེག་བཏང་བ་ནས་བྱས་ནས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡང་མང་ཚོགས་ཀྱི་འགན་འཁྱེར་བྱས་ཨ་ནི་ལས་འགུལ་སྤེལ་ཡ་ལ་སོགས་པ་དང་དེ་འདྲའི་གི་སྣ་ཚོགས་ཅིག་བྱུང་སོང་། དེ་ནང་བཞིན་ཁོང་གི་རང་ལུས་མེར་སྲེག་བཏང་ཡག་གི་དུས་ཚོད་དང་ས་གནས་དང་དེ་ཚོ་གཞི་བཞག་པའི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ནས་དོ་སྣང་ཆེན་པོ་བྱེད་དགོས་ཡག་གི་གནས་སྟངས་ཅིག་ཆགས་པ་རེད། བོད་མིའི་སྒྲིག་འཛུགས་ངོས་ནས་ཁོང་རང་ལུས་མེར་སྲེག་བཏང་བའི་ཉིན་མོ་ནས་བྱས་ནས་ད་ལྟ་བར་དུ་ཨ་ནི་ཞུ་སྒོ་འདི་ག་འདི་ཞུས་ནས་བསྡད་ཡོད་རེད། ད་ལྟ་ཉེ་བའི་ཆར་ལ་སྤྱི་འཐུས་རྒྱུན་ལས་ནས་ཚུར་དགོངས་ཚུལ་ཅིག་ཕེབས་པ་རེད། དེའི་རྗེས་སུ་བཀའ་སྤྱི་གཉིས་ཀྱི་ཐོག་ནས་ད་རིང་ཞེ་དགུ་འདི་གོ་སྒྲིག་ཞུ་ཡ་དང་། བཀའ་ཤག་གི་ངོས་ནས་བོད་མིའི་འདུས་སྡོད་ས་གནས་ཁག་རྒྱ་བལ་འབྲུག་གསུམ་དང་། ཕྱི་རྒྱལ་ཡུལ་གྲུ་ཁག་དོན་གཅོད་ཁག་ཚང་མའི་བརྒྱུད་ནས་ད་རིང་གི་ཉིན་མོ་འདི་ལ་ཡ་ཨ་ནི་བློ་དགའ་རང་བཙན་ལགས་དམ་པ་དེ་གིས་རང་ལུས་མེར་སྲེག་བཏང་བ་འདི་ལ་ཡ་ང་ཚོས་རྗེས་སུ་རྗེས་དྲན་ཞུ་ཡ་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་མུ་མཐུད་ནས་འགན་འཁུར་དགོས་ཡ། ད་ག་ནང་བཞིན་བྱས་ནས་2009ནས་བྱས་ནས་ད་ལྟ་བར་དུ་ད་བོད་ནང་ལོགས་ལ་ཡང་བོད་མི་157གྱིས་རང་ལུས་མེར་སྲེག་བཏང་བྱས། རེ་བ་འདི་ལ་ཡང་རྒྱ་ནག་གཞུང་གིས་ང་ཚོའི་དཀའ་སྡུག་མྱངས་བཞིན་པ་འདི་ལ་དོ་སྣང་ཅིག་སླེབས་ཡོང་བསམ་པའི་རེ་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ང་ཚོར་རྒྱབ་སྐྱོར་ཅིག་ཐོན་ཡོང་བསམ་ནས་རེ་བ་འདི་འདྲ་ཅིག་གི་ཐོག་ནས། ཨ་ནི་གཞན་ལ་ཡང་འཚེ་བ་ཅི་ཡང་བྱེད་མ་དགོས་པའི་ཐོག་ནས་ད་སོ་སོ་སོའི་གི་གཅེས་པའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་ཡོད་རེད། ཁོང་རྣམ་པ་ཚོས་ང་ཚོ་ད་རིང་མཉམ་དུ་རྗེས་དྲན་ཞུས་པའི་ཐོག་ནས། ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ད་ད་ལྟའི་གི་རྒྱ་ནག་གཞུང་གིས་ད་འདས་པའི་བོད་ནང་ལོགས་ལ་བཙན་འཛུལ་བྱས་པ་ནས་ཕྱིན་ད་ལྟ་བར་དུ་བོད་མི་རིགས་ཀྱི་ངོ་བོ་རྩ་བརླག་བཏང་ཡ་ལ་སྲིད་བྱུས་ག་དང་ག་རེ་ཟིན་བསྡད་ཡོད་རེད། ལྷག་པར་དུ་ཨ་ནི་འདི་ལོ་སྤྱི་ཟླ་3པའི་ཚེས་12ལ་ཡ་མི་རིགས་མཐུན་སྒྲིལ་གྱི་ཁྲིམས་ཡིག་ཟེར་ཡ་ཅིག་གཏན་འབེབས་བྱས། དེ་ནས་7པའི་ཚེས་1ནས་བྱས་ནས་ལག་བསྟར་བྱེད་ཡག་གི་ད་ཁྲིམས་ཡིག་འདི་ལྟ་བུ་བྱིན་པ་ཡིན་ན། ད་ཁྱོན་ཡོངས་ནས་ཨ་ནི་ཅིག་མི་རིགས་ད་རྩ་མེད་བཏང་ཡག་གི་སྲིད་བྱུས་འདི་ཟིན་བསྡད་ཀྱི་ཡོད་རེད། མིང་འདི་སྙིང་རྗེ་པོ་ཅིག་བཏགས་བཞག་ཡོད་རེད། ཡིན་ནའི་རྒྱབ་ལོགས་ཀྱི་བསམ་བློ་འདི་ད་མི་རིགས་ཁོ་རང་རྩ་མེད་བཏང་ཡག་གི་སྲིད་བྱུས་འདི་འདྲ་ཅིག་ཟིན་བསྡད་ཀྱི་ཡོད་པ་དང་། ཨ་ནི་དེང་སང་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་ཁྱོན་ལ་ཡ་ཨ་ནི་ད་ཁོ་རང་ཚོའི་འདོད་པ་གཞིར་བཟུང་བྱས་ནས་འགྲོ་ཐུབ་ཡག་གི་འཆར་གཞི་བང་བསྒྲིགས་པ་ནང་བཞིན་བྱས་ནས་ཁོང་ཚོའི་Global Governance Systems དང་འཛམ་བུ་གླིང་གི་འཛིན་སྐྱོང་གི་འགྲོ་ལུགས། ཨ་ནི་Global Security Initiative འཛམ་བུ་གླིང་གི་བདེ་འཇགས་ཀྱི་འགྲོ་ལུགས། ཨ་ནི་Global Cultural Initiative འཛམ་བུ་གླིང་གི་རིག་གཞུང་གི་འགྲོ་ལུགས་དང་དེ་ཚོ་ཡོངས་སུ་རྫོགས་པ་རྒྱ་ནག་ཁོ་རང་ཚོས་ཀྱི་གང་མཐོང་གི་ཡོད་པ་དང་ལྟ་གི་ཡོད་པ་དེ་རྒྱལ་སྤྱིའི་ཁྱོན་ལ་ཕར་སྤེལ་ཡག་གི་ལས་གཞི་གི་ཆ་ཤས་གཅིག་ནང་ལོགས་ལ་ད་ལྟ་Ethnic Unity Law ཟེར་ཡ་དེ་ཆགས་ཀྱི་ཡོད་རེད། དེ་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡང་འདིའི་ཁྲིམས་དང་འབྲེལ་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་ཤུགས་སྣོན་ཕན་གནོད་ག་ཚོད་འགྲོ་གི་རེད། མ་འོངས་པའི་གི་རྒྱ་ནག་གི་ལམ་ལུགས་འདི་ག་དེ་འཛམ་བུ་གླིང་ནང་ལོགས་ལ་རྒྱ་ཁྱབ་ཆེ་རུ་ཆེ་རུ་ཕྱིན་པ་ཞིག་མེད་ན། ཨ་ནི་རང་དབང་ལུང་པའི་གི་གནས་སྟངས་ཚོ་ག་འདྲས་ཆགས་ཀྱི་རེད། ད་ལྟ་ཡིན་པ་ཡིན་ནའི་རང་དབང་ལུང་པའི་རིགས་མང་པོ་ཅིག་གིས་ད་བཀས་བཀོད་རྒྱུད་འཛིན་བྱས་ནས་རེད། རྒྱ་ནག་གི་འགོ་ཁྲིད་ཚོ་འོག་ལ་ཡ་མགོ་སྒུར་དགོས་ཡ་གི་གནས་སྟངས་འདྲ་པོ་ཅིག་ཆགས་ཡོང་གི་འདུག་འདི་ཁྱོན་ཡོངས་ནས་བལྟས་པ་ཡིན་ན་འཛམ་བུ་གླིང་གི་མ་འོངས་པ་གི་ཁ་ཕྱོགས་ག་པར་ཅིག་ལ་འགྲོ་གི་ཡོད་མེད་དེ་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་དུས་ཙམ་པ། འཛམ་བུ་གླིང་གིས་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དང་། ང་ཚོ་བོད་པ་དང་ཡུ་གུར་དང་སོག་པོ་དང་དེ་ཚོ་གཅིག་པོ་ལ་མི་རིགས་འདི་གའི་གནོད་པ་མ་ཡིན་པ་འཛམ་བུ་གླིང་རྒྱ་ཆེ་ས་ནས་ག་འདྲས་གནོད་ཀྱི་ཡོད་མེད་དེ་ཚོ་ང་ཚོ་གོ་བརྡ་སྤྲོད་ཐུབ་པ་བྱེད་དགོས་ཀྱི་ཡོད་དུས། ད་རིང་བཀའ་སྤྱི་གཉིས་ཀྱི་ཐོག་ནས་འདིའི་མཆོད་འབུལ་སྨོན་ལམ་ཕྱག་ཚོད་2གོ་སྒྲིག་ཞུ་ཡ་དང་། ཨ་ནི་དེའི་རྗེས་ལ་ཡ་གངས་སྐྱིད་ནས་བྱས་ནས་མ་གིའི་རྡ་ཤོད་ཀྱི་ཉེན་རྟོག་པའི་ཐང་ཆེན་དེའི་བར་དུ་འདི་བྱས། ཨ་ནི་ད་ནི་གཞོན་ནུ་གིས་དེ་ནང་ལས་འགུལ་གོ་སྒྲིག་ཞུ་ཡ་མཉམ་ཞུགས་བྱེད་ཀྱི་ཡོད་དུས་མ་གིའི་སྡིངས་ཆ་གོ་སྒྲིག་ཞུ་ཡ་དང་ཆ་ཚང་ཅིག་ཨ་ནི་བོད་གཞོན་ནུ་ལྷན་ཚོགས་འགན་བཞེས་བྱས། ཨ་ནི་ད་ནི་གཞུང་འབྲེལ་གྱི་ངོས་ནས་བཀའ་སྤྱི་གཉིས་ཀྱི་ངོས་ནས་གནང་དགོས་ཡ་ཅིག་དང་། ཨ་ནི་ཐུན་མོང་མ་ཡིན་པའི་སྒྲིག་འཛུགས་ཀྱི་གནང་ཡ་ད་ཐུན་མོང་འདྲ་པོ་ཅིག་ད་རིང་འདུག་བཞིན་ཆགས་པ་རེད། མ་འོངས་པ་ཞག་49གི་རྗེས་ལ་ཨ་ནི་བོད་མི་ཚོ་གི་བོད་ཀྱི་ད་ག་ལ་བ་ལས་དོན་འདི་ག་འདྲས་རྒྱུན་འཁྱོངས་བྱེད་དགོས། ད་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ན་རྒྱུན་འཁྱོངས་ཡ་བྱེད་དགོས་པ་རེད་བ། བྱས་ཙང་ད་བོད་མིའི་སྒྲིག་འཛུགས་ངོས་ནས་ལས་གཞི་ཚང་མ་བང་བསྒྲིགས་བཞག་ཡོད་རེད། ད་ཁ་སང་གསལ་བསྒྲགས་ཅིག་ད་ཕྱིན་ཡོད་བསམ། ཕྱི་ཟླ་9པའི་གི་ཚེས་23ནས་བྱས་ནས་བདུན་ཕྲག་གཅིག་རིང་མོ། ང་ཚོ་བོད་ཀྱི་མི་རིགས་ཀྱི་ངོ་བོ་སྲུང་སྐྱོབ་ཀྱི་གཟའ་འཁོར་བྱས་ནས་བདུན་ཕྲག་གཅིག་ཡོངས་སུ་རྫོགས་པ་ང་ཚོ་བོད་པའི་སྤྱི་ཚོགས་ག་པར་ཡོད་པ་ཡིན་ནའི་རེད། ཨ་ནི་དེའི་བརྒྱུད་ནས་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ཡ་རྒྱ་ནག་གཞུང་གིས་ད་ལྟ་ཁྲིམས་ཡིག་འདིའི་བརྒྱུད་ནས་ཨ་ནི་བོད་ནང་ལོགས་ལ་ལག་བསྟར་བྱེད་ཡ་གི་འགོ་ག་འདྲས་བཙུགས་འདུག་དེ་ཚོའི་ང་ཚོ་ཞིབ་ཕྲ་བྱས་ནས་ད་ལྟ་བར་དུ་གང་བྱུང་བ་ཚོ་སྟོན་ཡོང་གི་རེད། ཨ་ནི་མ་འོངས་པ་ཡིན་ནའི་ང་ཚོ་ལས་འགུལ་འདི་མུ་མཐུད་ནས་འགྲོ་དགོས་ཀྱི་རེད་མ་གཏོགས་ཅིག་གིས་ད་ལྟ་ང་ཚོའི་གཏམ་བཤད་ནང་ལ་འཁོད་བསྡད་ཡོད། ད་ལྟ་བཀའ་ཤག་གི་གཏམ་བཤད་འདི། དེ་ལ་ཡང་མཆོད་འབུལ་སྨོན་ལམ་ཞུ་གི་ཡོད་རེད། ཨ་ནི་བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་འདི་མ་གིའི་པུ་ལིས་ཀྱི་མདུན་ཐང་ལ་ཡང་རྒྱས་པ་དེ་སྙན་སྒྲོན་ཞུ་གི་རེད་ཞུ་ཡ། དེའི་ནང་དོན་ནང་ལོགས་ལ་མང་པོ་ཞིག་གསལ་གྱི་རེད། མཆོད་འབུལ་སྨོན་ལམ་འདིའི་ནང་ལོགས་ལ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་ཚོགས་གཙོ་གཙོས་པའི་མཛད་གཙོ་རྣམ་པ་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་སྐུ་ཚབ་རེད། ཨ་ནི་མང་ཚོགས་སྟོང་ཕྲག་བརྒལ་བ་ནས་ལྷན་ཞུགས་གནང་སོང་།